བཟང་ཕག་མོ་ཐུགས་རྒྱུད་ལེགས་པར་མཆོད་པ། སྐྱབས་གནས་ཨ་ནི་འདི་ཚོ་རིན་པོ་ཆེ་ལྷན་རྒྱས་ལ་ཨ་ནི་གསོལ་འདེབས། འདས་པའི་ལོ་རྒྱུས་དང་ད་ལྟ་བའི་ལོ་རྒྱུས་གང་ག་དང་སྦྲགས་ནས་ཨ་ནི་ག་རེ་ཟེར་རོ། མདོར་བསྡུས་ཤིག་ཞུ་རྒྱུ་ཡིན། དེ་ཚོ་ཐུགས་ལ་བཞག་པ་གནང་རོགས་བྱེད། དཔེར་ན་འདས་པའི་ལོ་རྒྱུས་ཆ་བཞག་པ་ཡིན་ན། ང་དེ་འདྲའི་ག་རེ་ཟེར་རོ། སྔོན་མ་ལོ་12་ཟེར་ལེ་རེད། ཕ་གི་བོད་ལ་སེ་ར་ནང་ནས་དེ་ནས་སོ་སོ་སློབ་གཉེར་བྱས་ནས་དེ་ཡོད་རེད། དེ་བའི་སྐབས་ཐོག་ལ་དེ་ནས་59་ལ་སྐྱེས་པ་རེད། འོ་དེ་དུས་སྐབས་ཐོག་ལ་ནས་ག་རེ་ཟེར་བ་རེད་བ། ག་འདྲ་བྱུང་ཡོད་མེད་དེ་གནས་ཚུལ་བསྡུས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 ་བྱས་པ་ཞུ་གི་ཡིན། ང་རང་ཚོ་ཨ་ནི་ག་རེ་ཟེར་བ་རེད་བ། སེར་སྤུངས་གྲྭ་ཚང་ཟེར་ན་རེད། སྤུངས་པ་དེ་ངོས་ནས་ཨ་ནི་མཁས་པ་ཕུལ་དུ་བྱུང་བ་མང་པོ་འབྱུང་གནས་ཀྱི་ཨ་ནི་རྟེན་གཞི་དེ་དེ་འདྲ་ཅིག་ཆགས་ཡོད་རེད། དེ་སོང་ཙང་དེ་ནས་ད་ཨ་ནི་དེ་ག་འདྲ་ཡིན་ན་བསམ། འདས་པ་ག་ཚོད་རོགས་རྒན་པ་ཚོ་གིས་མཁྱེན་གྱི་རེད་དེ། ཡིན་ན་ཡང་གསར་པ་མང་པོ་ཅིག་སླེབས་ཡོད་པ་ཡིན་ཙང་ཁོ་ཚོ་གིས་སྔོན་མ་ཨ་ནི་སེ་ར་སྤུངས་པ་ར་དེ་ག་འདྲ་ཅིག་ཡོད་པ་ཡིན་ན། དེ་སྔོན་ནས་ཨ་ནི་བོད་གཞུང་དང་མི་མཐུན་པ་བྱས་དེ་འདྲའི་གི་ད་ལྟ་མི་མང་ཆེ་བ་ཞིག་གིས་མ་འགྲིག་པ་ཆགས་ནས་བཤད་དེ་འདྲ་ཅིག་མིན། ཡིན་ན་ག་རེ་ཡིན་ན་དོགས་པ་ཟ་ཡའི་ཉེན་ཁ་ཡོད་པ་རེད། འོ་དེ་ཚོ་དོགས་པ་མི་ཟ་བར་དངོས་ཡོད་ཀྱི་གནས་ཚུལ་གསལ་པོ་བྱས་ནས་ཕར་ངས་ཞུ་གི་ཡིན། དེ་དུས་སྐབས་ལ་དེ་ནས་ང་དེ་དུས་སྐབས་ཐོག་དེ་དེ་བའི་སྐབས་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་མཚན་རྟགས་བཞེས་པ་རེད། མཚན་རྟགས་མ་བཞེས་གོང་ལ་དེ་ནས་སེ་ར་ནས་བོད་གཞུང་གི་དཔང་པོ་རྒྱ་ཆེན་ཞུས་ནས། དེ་ནས་ང་ཆོས་ར་མར་བྲོས་ཡོང་སྐབས་ཐོག་ལ་ཨ་ནི་ཚོགས་པ་ཞུ་བ་ཕེབས་སོང་ཟེར་བརྗོད་ཡོད་པ་ཅག་དེ་འདྲ་ཞིག་དང་། དེ་དུས་ཞུ་དུས་སྐབས་ལ་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་མཚན་རྟགས་ཀྱི་མཛད་སྒོ་དེ་ཁ་ཐུག་ལ་ཨ་ནི་ཆར་པ་རེ་དང་བཏང་ཆོག་མ་དེ་གི་གྲོགས་གྲལ་བྱེད་དགོས་པ་དང་བྱ་བ་ལམ་འགྲོ་ཡོང་བའི་ཚང་མ་བཏང་རྒྱུ་ཞུ་ཡོང་བ་དང་། དེ་ཞུས་ནས་དེ་ནས་ཆོས་སྐྱོང་ཆེན་པོ་ལ་ཞུས་ནས་ཆོས་སྐྱོང་ཆེན་པོ་གིས་གྲོགས་གྲལ་གནང་། དེ་ནས་ཆར་པ་བས་ད་མི་ལྷ་མི་ཡོངས་རྫོགས་དགའ་པོ་ཡོད་ས་ད་ཆར་པ་བཏང་ཡག་གི་བོད་ལ་དེ་ལུགས་སྲོལ་ཞེ་དྲག་ཡོད་རེད་བ། དེ་སོང་ཙང་ཆར་པ་བཏང་སོང་ན་དཀའ་ལས་ཁག་པོ་དེ་ཨ་ནི་མཛད་སྒོ་དེ་གྲ་འགྲིག་པོ་ཡག་པོ་ཡོང་གི་མ་རེད། དེ་སོང་ཙང་དེ་བཏང་གི་ཆོག་མ་རེད་ཟེར་ཏེ་བཀའ་གནང་། དེ་ནང་བཞིན་གྱི་མཛད་སྒོ་མ་ཚར་བར་དུ་བས་ནམ་ན་དེ་རིང་གི་ད་ད་རེས་བཏང་ཆར་པ་བཏང་ཚར་རེད་བསམ་སོང་ནས་དེ་ག་ཅིའི་ཆར་པ་མ་བཏང་ཅིག་འོ་དེ་འདྲའི་གནང་ཡོད་རེད། དེ་ནས་ཚུར་ག་རེ་ཟེར་59་ཚུར་མ་ཕེབས་གོང་ལ་ཨ་ནི་དཔང་ལོ་རྒྱལ་མཚན་རྡོ་རྗེ་ཤུགས་ལྡན་ད་ལྟ་ཆོས་རྒྱལ་ལགས་དེ་སྐུ་གོང་མ་དེ་ག་ཟེར་ར་ཡབ་དེ་རེད། ཁོང་ལ་མཚན་ལ་བློ་བཟང་བསྟན་འཛིན་ཟེར། འོ་ཁོང་ལ་དེ་ནས་སྐུ་གསོལ་ཕེབས་ནས་དེ་སྐུ་གསོལ་གཞུང་གི་ཐེངས་མ་གཉིས་ཡར་བརྗོད་ནས་ཞུས་ཡོད་རེད། དེ་ཞུས་པའི་ཁ་ཐུག་ལ་དེ་ནས་ཁོང་གིས་མར་གསུངས་ནས་ད་ཨ་ནི་འདི་པ་བསྡད་ཡ་ཡོད་མ་རེད། ད་ཕ་ག་རེ་ཟེར་བ་རེད་གོ། དེ་ནས་རྗེས་སོང་ནས་ཨ་ནི་ཕེབས་ས་གི་ལམ་ཁ་གི་གྲ་སྒྲིག་དང་ཡོངས་སུ་རྫོགས་པ་དཔང་ལོ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ཁོང་གིས་གྲ་སྒྲིག་ཆ་ཚང་གནང་བ་རེད། གནང་རྗེས་དེ་ནས་དེ་ལྷོ་ཁ་ནས་གྲི་གུ་ཐང་ནས་ཆུ་བཞི་སྒང་དྲུག་དམག་སྒར་རྒྱག་ཡ་དེ་ནས་ཕར་དེ་ནས་ཕེབས་ས་ལམ་ཁ་དང་གང་ག་གང་ག་གྲ་སྒྲིག་དེ་དཔང་ལོ་རྒྱལ་མཚན་གནང་བཞག་པ་རེད། དེ་གནང་པ་ནང་བཞིན་ད་ཨ་ནི་གཞུག་ནས་འདྲི་ས་མ་ད་ཕེབས་དགོས་ཚར་རེད། ཕེབས་དགོས་རེད། ཕེབས་ནས་ཨ་ནི་ཕེབས་ཐུབ་ཡག་གི་ངས་གྲོགས་གྲལ་བྱེད་ཀྱི་ཡིན། ཕེབས་ཡག་གི་དུས་ཚོད་དེ་སྤྲད་སོང་། དེ་སོང་ཙང་འདི་ནས་ ཁང་ཚན་གྱི་ག་རེ་ཟེར་བ་རེད་གོ། རོགས་བྱེད་མཁན་གྲྭ་པ་དེ་འདྲས་བཏང་དགོས་ན་བཏང་གི་ཡིན་ཟེར་ནས་ཡར་གཞུང་ལ་ཞུ་བཞག་ཤོག་ཟེར་ནས་ཆོས་སྐྱོང་ཆེན་པོ་མར་བཀའ་གནང་བ་རེད། དེ་ནང་བཞིན་སྤང་ར་མཁན་ཟུར་ངག་དབང་གྲགས་པ་ཁོང་ཡར་མར་གཞུང་དང་གང་ག་ལ་དེ་ག་ཟེར་ཡར་ཞུ་དགོས་པ་རེད་བ། དེ་ཞུ་དུས་ཨ་ནི་ག་ཟེར་ར་གོ་མགྲོན་གཉེར་ཆེན་པོ་ཨ་ལེ་ད་ལྟ་སྔོན་ལ་ང་ཚ་མི་10་ཙམ་བཏང་ཆོག་ཟེར། དེ་ཞུ་ནས་ག་ས་ཡང་འཇོག་ག་ས་དགུང་ལོ་100་ཅན་ལ་ཞུ་ནས། དེ་ནས་ད་ཕེབས་དགོས་རེད། ཕེབས་ཡག་གི་ཨ་ནི་ཕྱག་ནས་ད་གང་ག་གྲ་སྒྲིག་བྱས། མདའ་དེ་མདའ་རྒྱག་ནས་འདི་ནས་ཕར་འགྲོ་སེམས་ལ་ཨ་ནི་ག་རེ་ཟེར་བ་རེད། དགེ་དབང་བར་ཆད་མེད་གསུངས་ནས། ཨོ་ཁས་ལེན་གང་ག་བྱས། ཨ་ནི་རྡོ་རྗེ་ཁ་ཚ་དེ་ནས་མ་ཕེབས་གོང་ལ་རལ་གྲི་ཅིག་གནང་། རལ་གྲི་དེ་གསུམ་དེ་གཡུག་བཞག་ཤོག་དེ་ནས་དགེ་དབང་བར་ཆད་མེད་གསུངས། ཁང་ཚན་གྱི་གྲྭ་པ་གཞུང་མ་མཁན་ཟུར་རིན་པོ་ཆེ་མཉམ་དུ་མི་12་ཙམ་འགྲོ། འོ་དེ་འདྲ་ཅིག་ཡིན་ས་བ་བྱས་ན་32་ཙམ་བ་ད་ཁྱོན་བསྡོམས་ནས་འོ་དེ་འདྲ་ཅིག་བཏང་བ་རེད། དེ་སོང་ཙང་ཚང་མ་ཐང་ཆད་འོས་སོས་བློས་བཏང་ཐང་ཆད་ཅིང་ཨ་ནི་བོད་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་སྐུ་ཕྱྭའི་དོན་དག་ལ་འོ་དེ་འདྲའི་དཀའ་ལས་སྐྱོན་བཞག་པ་རེད། དེ་འདྲ་ཅིག་རེད། མ་ཟད་པ་སྤུངས་པ་ར་ཁང་ཚན་དེ་ཨ་ནི་ག་རེ་ཟེར་བ་རེད། སྤྱིར་བཏང་སེར་སྨད་གྲྭ་ཚང་དེ་གདན་ས་ཆེན་པོ་ཅིག་གྲྭ་ཚང་ཅིག་རེད། དེའི་ནང་ནས་སྤུངས་པ་ར་དེ་ད་ག་རེ་ཟེར་ར་གོ། ཨ་ནི་ཡང་རྩེ་གསུམ་པ་ཅིག་འོ་དེ་འདྲ་ཅིག་རེད། དེ་དུས་ག་ལ་དེ་ནས་ཨ་ནི་ཁོང་གིས་དེ་ཕེབས་འགྲིག་གི་རེད། ཆུ་ཚོད་དེ་ཚོད་དང་གང་ག་ཚང་མ་ཐང་ཆད། ཨ་ནི་ཆོས་སྐྱོང་ཆེན་པོ་གིས་བཀའ་གནང་བྱས་དེ་དུས་ཕར་ཨ་ནི་ཕར་ཕེབས་རྗེས་ལྷོ་ཁ་གྲི་གུག་ཐང་ནས་ཕར་དེ་ནས་ཕར་ཕེབས་རྗེས་ད་དེ་ནས་རྒྱ་གར་ས་མཚམས་མ་སླེབས་བར་དུ་ང་ཚོ་མི་32་དེ་གིས་ཞབས་ཕྱི་དེ་ཞུས་ནས། སྲོག་བློས་བཏང་བྱས་ནས་ངོས་འདོད་ཚུལ་བྱས་ནས་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུས་པ་རེད། འོ་དེ་འདྲ་རེད། བྱས་ཙང་ང་བོད་གཞུང་དང་མི་མང་ཡོངས་སུ་རྫོགས་པ་ལ་ཨ་ནི་ཆུ་བཞི་སྒང་དྲུག་དང་། ད་ཆུ་བཞི་སྒང་དྲུག་གཙོ་བོ་རེད། དེ་ནི་དེའི་ནང་ནས་ཆོལ་ཁ་གསུམ་ཡོད་པ་རེད། ཨ་ནི་སྤུངས་པ་ར་ཁང་ཚན་གྱི་ཚང་མ་ཐང་ཆད་ཀྱི་ཕྱར་བ་གྲུ་འདེགས་བྱས་ནས་འོ་དེ་འདྲའི་གནང་བཞག་པ་རེད་མ་གཏོགས་གཞུང་དང་རྒྱབ་འགལ་བྱས་བཞག་ཟེར་བྱས་ནས་ཡོད་མ་རེད། འོ་དེ་ཚོ་ཁྱད་པར་ཆེན་པོ་གནང་དགོས་རེད། སྔོན་མ་ནས་འདི་འདྲ་ཡིན་གྱི་རེད་བསམ་ས་དྲན་ཡ་ཉེན་ཁ་ཡོད་རེད། དེ་གའི་རྒྱལ་ལས་ཟེར་གྱི་ཞུ་བ་དོན་དག་དེ་མ་གི་སྔོན་མ་ཁང་ཚན་འདུ་ཁང་རྒན་ཡེ་ཤེས་དབང་ཕྱུག་འདིར་ཕེབས་པའི་ཁ་ཐུག་ལ་འདུ་ཁང་སྒོ་འབྱེད་གནང་བ་རེད་བ། དེ་དུས་ག་ལ་རྒྱུད་སྨད་མཁན་ཟུར་གྱི་བསྟན་འཛིན་ཤེས་རབ་ཀྱིས་ག་རེ་ཟེར་བ་སྐད་ཆ་གསུངས་གནང་སོང་བ། འོ་དེ་ཚང་མ་ཡིན་པ་ཁོ་རང་ཡིན་པ་ཡིན་པ་དེ་ཁོ་རང་བཤད་མ་གཏོགས་དེ་ལ་ཐོས་པ་དང་ཨ་ནི་སྐྱག་རྫུན་བཤད་རྒྱུ་བ་མ་རེད། ཡིན་པ་དེ་བཤད་ཆོག་གོ་འཛམ་གླིང་ཡོངས་རྫོགས་ལ། འོ་དེ་འདྲས་བྱས་ནས་རྒྱ་གར་ས་མཚམས་མ་སླེབས་བར་དུ་དེ་འདྲས་ཞུ། རྒྱ་གར་ས་མཚམས་སླེབས་ནས་ད་ཁྱོད་ཚོ་ཡོང་གི་མ་རེད་ཟེར། འོ་དེ་འདྲས་བྱས། འོ་དེ་འདྲས་བྱས་བཞག་འོ་ན་སྤུངས་པ་ར་ཁང་ཚན་དེ་བོད་ལ་ག་འདྲས་ཡོད་རེད་ཟེར་ན། མཁས་པ་དཔེ་མི་སྲིད་མང་པོ་ཡོད་རེད། ཡོད་རེད། དཔེར་ན་ང་དེ་ཡོད་པའི་ཁ་ཐུག་ལ་ད་ལྟ་རྒན་དགོངས་དབང་ཆོས་མཛད་དང་ད་ལྟ་ང་གསུང་རབ་རིན་པོ་ཆེ་དང་ང་གཉིས་ཀྱི་དགེ་རྒན་གྱི་དབང་ཕྱུག་ཁོ་རང་ཚོ་རས་ཆུང་བཞེངས་པ་རེད་བ། རས་ཆུང་བཞེངས་པའི་ཁ་ཐུག་ལ་དེ་ནས་རས་ཆུང་ཨང་དང་པོ་རིགས་སྔ་སྒོ་དེ་ཨ་ནི་ཕྱག་ཕྲེང་རྒན་བློ་བཟང་ཚུལ་ཁྲིམས་རེད། ད་དེ་མ་ད་སྔ་སྒོ་དེ་རྒན་ཐེ་ཆེ་དགོངས་དབང་ཆོས་མཛད། ང་དེ་ནོར་སོང་། རྒན་དགོངས་དབང་ཆོས་མཛད་ཆེ། ཕྱི་སྒོ་དེ་ཕྱག་ཕྲེང་རྒན་བློ་བཟང་ཚུལ་ཁྲིམས། དགོངས་དབང་ཆོས་མཛད་དེ་ད་ལི་ཐང་མི་འཛིན་དེ་ཁོང་རེད། དེ་ཚོ་ད་ཁོང་རྣམ་གཉིས་བྱས། ཨང་དང་པོ་གཉིས་པ་གཉིས་བྱས། ད་གསུམ་པ་བཞི་པ་དང་གསུམ་པ་དེ་དེ་ནི་ བསོད་རབ་རིན་པོ་ཆེ་ང་གཉིས་ཀྱི་དགེ་རྒན་དེ་སྔོན་ཆད་རེད། ཁོང་རེད། བཞི་པ་དེ་ད་སྦྱོར་ལམ་སྔ་རྒོལ་རྒན་རེད་བ། ཕྱི་རྒོལ་དེ་ནི་བླ་སྤྲུལ་རྒན་བློ་བཟང་ཚུལ་ཁྲིམས། རྒན་བློ་བཟང་རེད། འོ་དེ་ནི་དེ་དུས་སྒང་ལ་ཀོང་ཀོ་གི་ཐེ་བྱས་པ་རེད། ག་སོང་རེད། དགེ་བསྐོས་ཁོང་གིས་ཟེར། ད་ད་རེས་ང་རས་ཆུང་ཁྲིད་ག་འགྲོ་ཡིན་ཟེར་ག་ནས་ཀོང་ཀོ་ཟེར་ག་རས་ཆུང་ད་རེས་དཔོན་པོ་རང་ལ་རས་ཆུང་ཁྲིད་ག་འགྲོ། ད་རེས་སྔ་རྒོལ་ཕྱི་རྒོལ་དང་སྦྱོར་ལམ་སྔ་རྒོལ་ཕྱི་རྒོལ་བྱས་ད་ཡོད་ན་མེད་ན་འདི་འདྲ་བ། འོ་དེ་རེད་ཁྲིད་ག་འགྲོ་དེ་གསུངས་པའི་ལོ་རྒྱུས་ཡོད་རེད། དེ་དུས་སྒང་ལ་ནི་ག་རེ་ཟེར་བ་རེད་གོ། རྒན་ད་ལྟ་གོང་ཆེན་རྗེ་ནི་ཁོང་གིས་ལན་བརྒྱབ་ནས་ལན་དཔེ་མཁྲེགས་པོ་བརྒྱབ་རེད། བྱས་དུས་སྒང་ལ་མཁན་ཟུར་རིན་པོ་ཆེ་ད་ལྟའི་མཁན་རིན་པོ་ཆེ་རེད་བ། དེ་དུས་ཡང་ནི་ཉན་ཏེ་ད་ཡིན་ན་ལན་ཚ་པོ་ཤོད་ཀྱི་རྟགས་གསལ་བཏང་གི་དཀའ་ལས་ཁག་པོ་ཆགས་རེད་བསམ་བསམ་རེ་ཞིག་བྱུང་སོང་རེད། སོང་སོང་ཟེར་ཡིན་ན་ཡང་རྟགས་གསལ་བཏང་མཁན་གྱི་ཚ་པོ་གཅིག་བཏང་བ་དེ་ལན་རྒྱག་མཁན་དཀའ་ལས་ཁག་པོ་རེད་སོང་སོང་ས་ཆེ་དེ་བས། ཡིན་ཡང་ཁྱེད་གཉིས་པས་དཔེ་མི་སྲིད་ཀྱི་རྟགས་གསལ་དང་ལན་རྒྱག་དེ་ཧ་ལས་ཀྱི་རྒྱག་ཡིན་གྱི་རེད། དཔེ་ཡག་པོ་བྱུང་རེད། དེ་བྱུང་ཚེ་གཞུག་མ་ང་བཅས་ནས་བཟུང་སྟེ་ད་རེས་ལས་དངོས་གནས་དྲང་གནས་དགའ་སྤྲོ་བ་དང་ནི་ལྟད་མོ་ཆེ་བ་མ་བྱུང་ཟེར། དེ་འདྲའི་ཅིག་རྒན་ཡར་ཕེབས་འོང་དེ་འདྲ་གསུངས་ལོ་རྒྱུས་ཡོད་རེད། རྒན་ག་ཚ་གོང་ཆེན་རྗེ་ད་ལྟ་ཁོང་སྐུ་གཟུགས་སྒུར་སྒུར་རེ་ཆོག་རེད། སྐུ་གཟུགས་སྒུར་སྒུར་བྱས་དེ་རྒྱུན་ཡིན་ན་དེ་སྒུར་སྒུར་སྒུར་བྱས་ཕར་ལམ་ཁ་ཡོད་ས་དེ་མར་ཚུར་གང་ལྟ་རོགས་བྱེད་དགོས་རེད། དཔེ་དེ་འདྲ་ཅིག་གནང་ནས་རྟགས་གསལ་ཅིག་བཏང་འོང་ཁ་ཐུག་ལ་དེ་ནས་རྟགས་ཞེ་པོ་བཏང་གི་རེད་བ། རྟགས་གསལ་བཏང་སྟེ་ང་ཚོ་རྟགས་གསལ་གར་བཏང་གི་དེ་དུས་ལོ་ཆུང་ཆུང་རེད་བ། ཞེ་གོ་བ་མ་རེད། འཁྱམ་པོ་རེ་ཅིག་བཏང་ནས་དཔེ་རྟགས་ཅིག་བཏང་འོང་ན། ཞེ་པོ་རྟགས་གསལ་བཏང་དགོས་ན་རེད། རྒྱག་དགོས་ན་དཔེ་མི་སྲིད་ཡག་པོ་ཡོད་རེད། དེ་ནས་རྒན་ཚུལ་ཁྲིམས་ཕྱག་བྲིས་རྒན་ཚུལ་ཁྲིམས་དཔེ་རྟགས་གསལ་བཏང་དགོས་ན་རིག་པ་ཚ་པོ། བཏང་སྟངས་རྫིག་པོ། དངོས་གནས་རྒྱ་གར་པཎ་གྲུབ་ཚོ་དང་འདི་འདྲ་འདྲ་སྦྱིན་གྱི་རེད་བསམ་སོང་། བཏང་སྟངས་རྫིག་པོ། ད་ལྟ་བློ་སེང་ནས་མཁན་ཟུར་རྒན་པད་མ་རྒྱལ་མཚན་གྱིས་གསུངས་པ་རེད། རྒན་ཚུལ་ཁྲིམས་ཀྱི་རྟགས་གསལ་བཏང་བ་དེ་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་རིག་པ་ཚ་པོ་བཏང་སྟངས་རྫིག་པོ་འདུག་ཟེར་རྒན་གྱིས་བསྟོད་བསྔགས་གནང་གི་རེད། འོ་དེ་འདྲའི་བྱས་པ་རེད། དེ་འདྲའི་མཁས་པ་བྱས་པ་རེད། དེ་ནས་རྒན་རྒྱལ་དོན་ཤཱཀྱ་ཟེར་ན་ན་ཁྱོད་ཚོ་ང་ཚོ་རྒན་པ་ཚོ་ཅི་ཡོད་རེད་བ། ཁོང་འདི་པའི་དངོས་གནས་དྲང་གནས་ག་རེ་གཞུང་པོ་ཏི་ལྔ་ལས་པའི་མཁས་པ་མཐར་སོན་ནས་དེའི་ནང་ནས་ཨ་ནི་འདུལ་མཛོད་དེ་དཔེ་མཁས་པ་ཆེན་པོ། དེའི་ནང་ནས་མཛོད་དེ་ཚོ་ནི་པའི་མཛོད་ལྕགས་སྒྲོག་ཟེར་ཨ་ནི་བྱས་ཏེ་ཕར་དཀྲུགས་ནས་ཞེ་པོ་བྱས་ཡོད་རེད་ཟེར། ང་ཚོ་སྔོན་མ་བོད་ལ་བཞུགས་པའི་ཁ་ཐུག་ལ་དེ་འདྲའི་སྐད་གྲགས་འདུག་དེ་ནས་འདུལ་བའི་ཉམས་ལེན་བྱས་སོང་ན་དཔེ་ཧ་ལས་ཡག་གི་འདུག་འདུལ་བ་ནང་བཞིན་གྱི་གནང་བསྡད་མཁན་ཅིག་དེ་འདྲའི་ཅིག་བ་དེ་ཚོ་མཁྱེན་པ་གནང་དགོས་རེད། རང་སོ་སོ་གི་བླ་མ་དགེ་བཤེས་ཡིན་ན་དེའི་གནས་ཚུལ་དེ་ཧ་གོ་དགོས་རེད། དེ་ཧ་མ་གོ་ན་དེ་ནས་ནི་ཡག་གི་བ་མ་རེད། དེ་ཧ་གཞན་མཁས་པ་སོ་སོ་གི་ཤེས་མཁན་ཚོ་གི་ཕར་གཅིག་གཅིག་ལ་ཕར་བཤད་དགོས་པ་རེད། སྐྱག་རྫུན་བཤད་ནས་མེད་པ་ལ་ཡོད་རེད་ཟེར་བཤད་རྒྱུ་བ་མ་རེད། ཡོད་པ་ཡོད་པ་བཤད་དགོས་རེད། འོ་དེ་དུས་ག་ལ་དེ་ནས་རྒྱལ་བ་རིན་པོ་ཆེ་མཚན་རྟགས་བཞེས་པའི་ཁ་ཐུག་ལ་རྒན་ཡེ་ཤེས་དབང་ཕྱུག་ཁོང་དང་དེ་ནས་གཙང་པ་རྒན་བློ་བཟང་གསེར་འབུམ་རྒན་གཅིག་བཞེས་པ་རེད་ད། ད་རྒན་ཁོ་གཉིས་ཀྱིས་དེ་ནས་སེ་ར་ཚོགས་ཆེན་གྱི་དོ་ཇ་དེ་ནས་དམ་བཅའ་བཞག་སོང་། དགོང་དག་བྱས་ད་བཞག་ནས་དེ་རྟགས་གསལ་དང་ལན་ཡག་པོ་ཞེ་པོ་རེད་རེད་ཟེར་གི་འདུག་ང་ཚོ་ཅི་ཧ་མ་གོ་རེད་བ། རྒན་མ་གིས་དཔེ་མི་སྲིད་མཁས་པ་ཆེན་པོ། དེའི་ནང་ནས་རྟགས་གསལ་ཚ་པོ་དང་ག་རེ་ངན་པ་ག་ཚོད་བཏང་དགོས་དང་ལན་དེ་ནང་བཞིན་ཚ་པོ་དང་དེ་བཅོས་གནང་གི་རེད། རྟགས་གསལ་ཡིན་ལ་མིན་ལ་རེ་ཡིན་ན་ལན་ཡིན་ལ་མིན་ལ་ཅིག་བཅོས་ངོ་དེ་འདྲ་ཅིག་རེད། དེ་ནས་ཞེ་དྲག་གི་མཁས་པ་ཆེན་པོ་རེད། དེ་མ་ཟད་པ་དེ་སྔོན་ནས་ད་ལྟ་ག་ས་རུ་རྒན་གྱོང་ར་ཁ་ཐུག་རྒན་གྱོང་ར་ཟེར་བ་ད་མཁན་ཟུར་རིན་པོ་ཆེ་བསྟན་པ་རྒྱལ་མཚན་ཟེར་གྱི་རྒན་གྱོང་ར་ཟེར་བ་དེ། ཁོ་རང་ཚོ་རི་རྒྱལ་ལམ་པའི་ཁ་ཐུག་ལ་རི་རྒྱལ་ཟེར་གྱི་རི་ཆུང་རི་ཆུང་བཤམས་པའི་ཁ་ཐུག་ལ་དང་པོ་དེ་ཕྱག་བྲིས་རྒན་ལྕགས་ལེགས་ཀྱིས་དཔེ་མི་སྲིད་ཡག་པོ་ཡོད་རེད། ཕྱག་དཔེ་ཡོད་རེད་ཟེར་གྱི་འདུག་ངས་ཧ་མ་གོ་རེད་བ། རྒན་བསྟན་པ་རྒྱལ་མཚན་ཕྱག་དཔེ་དཔེ་ཚར་ཚར་རེད། དེ་ཁོང་རེད་ཆུ་འགོ་རེད། འོ་དེ་འདྲའི་མཁས་པ་ཅིག་ད་དེ་གཞན་དག་མང་པོ་བཤད་བསྡད་ན་ཚར་ཡ་ཡོད་མ་རེད། དེ་འདྲའི་རྒྱ་ཡོད་བྲིས་པ་ཅིག་རེད་བ། ཨ་ནི་ཚོ་ག་རེ་ཟེར་བ་རེད་གོ། 59ནས་ཚུར་བོད་ནས་ཨ་ནི་སྦག་ས་ལ་ཆོས་སྒར་ནས་དེ་ལ་སི་བསྡད་དེར། སྦག་ས་ཆོས་སྒར་ནས་ལོ་10ཙམ་དེ་འདྲའི་ཐག་ཉེ་ཅིག་ང་རང་ཉིད་ན་དེ་རིང་བསྡད་དེར་ཉེ་ཅིག་དེ་ནས་གཞུག་མ་ཨ་ནི་1500ཟེར་དེ་དག་དེ་འདྲའི་ཅིག་ཚོགས་ཅིག་ཨ་ནི་དེའི་ནང་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཀྱི་ཆོས་ལུགས་གང་ག་ཡོད་རེད། འོ་དེ་ཚོ་ཚང་མ་དང་གི་ལོ་10ཙམ་ལ་བས་དངོས་གནས་དྲང་གནས་དཀའ་ངལ་ཚ་གྲང་གི་དཀའ་ཁྱད་དུ་བསད་ནས་ཨ་ནི་ཐོས་བསམ་བཤད་སྒྲུབ་ཧ་ལས་པ་ཅིག་ཚང་མ་དང་ཅིག་གནང་ཡོད་རེད། གནང་པ་མ་ཚད་པ་ཆོས་ལུགས་ཡོངས་སུ་རྫོགས་པ་དངོས་གནས་དྲང་གནས་མཐུན་པོ། ཕ་མ་གཅིག་པའི་བུ་རྒྱུད་ནང་བཞིན། གཅིག་གཅིག་ལ་བས་ག་རེ་ཟེར་མི་འདོད་པའི་རྣམ་འགྱུར་བསྟན་ཡག་དང་དེ་ཚོ་ཆོས་མ་ཡོང་བ་གང་ག་གཅིག་པ་གནང་གི་ཡོད་རེད། གང་ག་མཐུན་པོ་དཔེ་མི་སྲིད་ཡག་པོ་བྱུང་བ་རེད། དེ་བྱུང་བ་ནང་བཞིན་གྱི་ཨ་ནི་བདེ་སྐྱིད་དང་སློབ་གཉེར་བཤད་སྒྲུབ་གོང་འཕེལ་དུ་འགྲོ་བ་རེད། དེའི་ནང་ནས་སེ་ར་སྨད་དང་བྱེས་གཉིས་པོ་དེ་དཔེ་མི་སྲིད་ཀྱི་འགྲིག་པོ་དེ་འདྲ་ཡོད་རེད། གཞན་དག་ཚོ་དང་མ་འགྲིག་པ་མ་རེད། ད་དེའི་ནང་ནས་ད་མཐུན་ཆེ་ཤོས་ཅིག་དེ་ཚོ་རེད། དཔེར་ན་ཆ་བཞག་པ་ཡིན་ཏེ་དགེ་བཤེས་ཐོག་མ་བཏང་པའི་ཁ་ཐུག་ལ་ཨ་ནི་སྐུ་ཡོན་རྒྱག་ཡ་ཞིག་འདྲ་ཡོད་མ་རེད། ཚ་ལུ་མ་ཅིག་དེ་རེ་རེ་ཕུལ་བཞག་རེད། འོ་དེ་འདྲ་འདུག་ཅིག་དེ་གཞུག་མ་དེ་ནས་ག་རེ་ཟེར་བ་རེད་གོ། རྒན་གྲུབ་ཐོབ་ཤོར་བ་དང་རྒན་ཡེ་ཤེས་སྟོབས་ལྡན་ཁོང་རེད། ཁོང་དགེ་བཤེས་སྟོབས་ལྡན་ཁ་ཐོག་ལ་ང་ཚོ་དེ་དེ་ཡོད་རེད་བ། དེ་དུས་ག་ལ་ཨ་ནི་རིགས་ཨང་དང་པོ་དེ་དེ་ནས་ཡེ་ཤེས་དབང་ཕྱུག་རེད་དོ། ཨ་ནི་ཕྱི་སྒོ་དེ་ད་ལྟ་འཆི་མེད་མཁན་ཟུར་གྱི་ངོ་དེ་ཆོག་རེད་དོ། འོ་དེ་འདྲ་རེད། དགེ་བཤེས་སྟོབས་ལྡན་ཁོང་གསུམ་པ་ཡིན་ན་བཞི་པ་ཡིན་པ་དེ་འདྲ་ཡིན་པ་རེད། ཁོང་ཚོ་དཔེ་འཛིན་གྲྭ་དེར་ལྔ་ཡོད་རེད་པས། འཇམ་དབྱངས་འཛིན་གྲྭ་ཡིན་ཟེར་གང་ག་མཐུན་པོ་མཁས་པ། འོ་དེ་འདྲའི་ཅིག་ཡོད་ནི་མིན། འོ་དེ་འདྲའི་ཅིག་རེད། ཁོང་སྦག་ས་ལ་དམ་བཅའ་བཞག་གནང་སོང་བ། རྒན་ཡེ་ཤེས་སྟོབས་ལྡན་གྱིས་དམ་བཅའ་བཞག་པའི་ཁ་ཐུག་ལ། ད་ནི་ཁོང་དག་པའི་ཁ་ས་སྐུ་ཞིག་ཆགས་ཚེ་ད་ཨའུ་ཙི་ཡོད་ཡིན་དེ་ཤེས་ཐུབ། བར་ཐུག་ཅིག་བཏང་གནང་བ་རེད། འཆི་མེད་གཉིས་ལ་ཚོགས་ཆེན་ལ། དཔེ་བར་ཐུག་ཆེན་པོ་བྱུང་། དམ་བཅའ་དེ་ཉི་མ་བཞི་ཡིན་ན་ཕལ་ཆེར་དེ་འདྲའི་ཅིག་ཡིན་ས་རེད། དམ་བཅའ་ད་ལྟ་རྒན་གྱི་ཆོས་གྲོགས་དེ་བཀྲིས་དགེ་བཤེས་ཟེར་གི་ད་ལྟ་རྒན་ཐུབ་བསྟན་བཀྲ་ཤིས་རེད། ཁོང་རྣམ་གཉིས་ད་ཕལ་ཆེར་ཡག་ཤོས་ཅིག་ཁོང་རྣམ་གཉིས་རེད། དེ་ནས་རྒན་དབུ་དམར་པོ་ཅིག་ཡོད་ཟེར་མེད་ན། རྒན་སྨོན་ལམ་རེད་ཟེར་མ་བྱང་ཆུབ་སྨོན་ལམ་ཟེར་ཅིག་ཟེར་ད་མཚན་ཡག་པོ་ཅིག་དྲན། ཨོ། དེ་ནས་ཞལ་ནང་ནས་ཨོ་དེ་འདྲ་ཅིག་ཡོད་ཟེར། གཉིས་ཀྱིས་ཨོ་དེ་འདྲ་གི་དམ་བཅའ་བཞག་ནས་མཚན་ཕུད། དགེ་བཤེས་བཞི་ཡོད་ན་དགེ་མཚན་ཕུད་བཞི་རེད་བ། མཚན་ཕུད་བཞི་དེ་དཔེ་སྐྱིད་པོ་བྱུང་། རྟགས་གསལ་བཏང་འོང་དུས་དེ་དུས་མཁས་པ་ཆེན་པོ་འཆི་མེད་གཉིས་ནང་ནས་དངོས་གནས་དྲང་གནས་ལོ་ཆུང་ཆུང་། ཕྱག་དཔེ་ཡག་པོ་དེ་ཚོ་དཔེ་རྟགས་གསལ་བཏང་གནང་གི་རེད། ང་གོ་གི་མ་རེད། ད་དེ་ནས་ཡིན་ན་དཔེ་རྟགས་དེ་དཔེ་སེམས་པ་སྐྱིད་པོ། ཆུ་ཚོད་གཅིག་གཅིག་མ་གཏོགས་དེ་ནས་ཁྱེད་གོ་གི་མེད་བསམ་བསམ་པ་ཅིག་གོ་དེ་འདྲས་ཅིག་གནང་དེ། དེ་བྱས་ནས་འཆི་མེད་གཉིས་དཔེ་ཐོན་མ་ཐོན་གྱི་མཐོན་པོ་ཡོད་མེད་ཀྱི་སྐད་ཆ་བཤད་པ་མ་རེད། ཨ་ནི་དེ་དུས་སྐབས་ལ་སེ་ར་སྨད་ཀྱི་མཁན་པོ་ཟེར་དང་མཁན་ཟུར་ཟེར་ན་ད་དེ་རྒན་ཝང་གྲགས་པ་རེད་ད་རེད། སེ་ར་བྱེས་ཀྱི་མཁན་པོ་ཨ་ནི་ད་ལྟ་རྒན་བློ་བཟང་དབང་ཕྱུག་རེད། ཁོང་རྣམ་གཉིས་ཀྱིས་ཨ་ནི་ག་རེ་ཟེར་བ་རེད་བ། རྡ་རམ་ས་ལ་ནས་འཆི་མེད་གཉིས་ཀྱིས་ཕྱག་ལས་ག་རེ་གནང་དགོས་ན། རྒན་ཝང་གྲགས་པ་གནང་བྱེད་ཀྱི། སྦག་ས་ནང་ནས་འཆི་མེད་གཉིས་ཀྱིས་ཕྱག་ལས་ག་རེ་གནང་གི་དེ་ཚོ་གཙོ་བོ་དེ་ཨ་ནི་མཁན་ཟུར་རྒན་ བློ་བཟང་དབང་ཕྱུག་ཁོ་རང་གཉིས་ནང་བཞིན་བྱས། འོ་དེ་འདྲའི་ལས་ཀ་བྱེད་མི་གཉིས་ཀྱི་འཐུས་མི་གཉིས་སོགས་རེད་ཀྱི། འོ་དེ་འདྲའི་ཅིག་ག་རེ་ཕྱག་ལས་དེ་འདྲ་གནང་། དེ་གནང་པ་ནང་བཞིན་གྱི་པའི་མཁན་ཟུར་རྣམས་མཁན་པོ་དང་མཁན་ཟུར་གཉིས་མཐུན་པོ་དེའི་ཐུགས་རྗེ་བཀའ་དྲིན་དེ་ཚང་མ་དང་བཅས་པའི་མཐུན་པོ། དེ་མི་ཚེ་ཡག་པོ་བྱུང་བ་རེད། མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་སེར་སྨད་ཀྱི་ཆོས་ར་ནང་དགོང་དག་སྐུ་རིམ་ཕེབས་ནས་ཐེངས་མ་གཉིས་གསུམ་ཅིག་ཕེབས། ཁོང་ཞལ་ཐུག་ཅིག་གནང་སྟེ་དེ་བྱུང་ནས་དེ་གྲྭ་ཚང་གི་ང་ཚོ་གྲྭ་ཚང་གི་སྐུ་རིམ་ལ་ཕེབས་ཡོང་གི་རེད། དེ་འདྲའི་དེ་ཚོ་ཇོ་ཚོ་གནས་ཚུལ་ཧ་གོ་དགོས། ཡིན་ནའི་ག་རེ་གནང་དགོས་ན་བྱེད་མི་གཉིས་དེ་ཁྱེད་ཚོ་ངོ་དྲག་པ་གནང་གི་རེད་བ། འོ་དེ་འདྲ་བྱས། ཚེ་ནང་ཚང་མ་ཐམས་ཅད་ཀྱི་དངོས་གནས་དྲང་གནས་བྱེད་མི་གཉིས་ཟེར་ཏེ་ཧ་ལས་དེ་ངེས་དཔེ་མི་སྲིད་ཀྱི་དམ་ཚིག་སྡོམ་པོ། འོ་དེ་འདྲ་བྱས་པ། དཔེར་ན་བྱེད་མི་གཉིས་ཀྱིས་དགེ་བཤེས་གཏོང་སྒོ་གཏོང་ཐུབ་ངེས་ཡོད་པ་ཡིན་ན། དེ་ནས་བླ་སྤྱི་ལ་བྱེད་མི་གཉིས་ཀྱིས་བླ་སྤྱི་དེར་བཏང་གི་རེད། བླ་སྤྱི་བཏང་ཐུབ་མི་ཐུབ་ལྟ་གི་རེད། བླ་སྤྱི་བཏང་། གྲྭ་ཚང་བྱས་ཡིན་ན་རེད་མི་ཡིན་བཏང་མ་ཐུབ་ནས་ཡར་བཞག་རེད།